དག་ས་སྐུ་གཟུགས་བདེ་པོ་ཟེར་ནས་སྡུག་པོ་ཡང་མི་འདུག་ཞེ་པོ་རང་ན་ཚ་ཡང་མི་འདུག་ན་ཚ་བཏང་གི་མི་འདུག་དེ་ད་དཔེ་ཉོབ་ཉོབ་ཆགས་ནས། འོ་དེ་འདྲ་རེད་ཤག་མ་ཆགས་ན་ད་བོད་ཀྱི་རྩ་དོན་གྱི་ཆེད་དུ་ལས་ཀ་དཔེ་མི་སྲིད་པ་བྱེད་ཡག་གི་རེ་བ་ཡོད། སྲོག་གཏོང་དགོས་བྱུང་ན་གཏོང་དགོས་བསམ་གྱི་བསམ་བློ་ཤེས་ཀྱི་ཡོད། ང་ཚོ་ཚོགས་པའི་མི་དེ་ཚོ་ལྡི་ལི་ནང་ལ་བཙོན་ཁང་ནང་ལ་ཉི་མ་10་བསྡད་པ་ཡིན། གཅིག་ལ་ལྡི་ལི་ཚེ་ཇེལ་ཆེན་མོ་བ། ཏི་ཧར། ཏི་ཧར་ཇེལ་ནང་ལ་ང་ཚོ་ཉི་མ་10་བཙོན་ཁང་ནང་ལ་བསྡད་དགོས་བྱུང་བ་རེད། དེ་ནང་བཞིན་གྱི་ངའི་ད་ངའི་ཆོས་གྲོགས་ཚོ་རེད། རྒན་རྣམ་པ་ཚོ་ངའི་ཆོས་གྲོགས་རེད། ང་ཚོ་བོད་ཀྱི་རྩ་དོན་ལ་ལས་ཀ་མང་པོ་བྱས་ཡོད་རེད། ད་ལྟ་ཡང་བྱས་པ་རེད། གཞན་མ་ཡང་བྱུང་ན་ང་རང་ཡང་ད་ལྟ་ན་ཚ་མ་འོང་ན་ད་གཅིག་བྱེད་དགོས་བསམ་གི། དེ་བྱེད་ཐུབ་ཡག་གི་གཟུགས་པོ་ལ་ཤུགས་ཁྱོན་ནས་མི་འདུག་རྣམ་པ་ཚོས་གོང་དུ་གསན་པ་འདི་ནི་ལ་དྭགས་པ་བོད་དོན་རྒྱབ་སྐྱོར་བ་རྙིང་གྲས་ལྡིང་པིར་དར་རྒྱས་ལགས་རེད། ངའི་ལོ་ཁམས་བྱི་བ་རེད། བྱི་བ་ཡིན་དུས་སྤྱི་བཏང་ལ་དེ་ཁྱད་ཡོད་རེད། མདོར་བསྡུས་པའི་བཤད་ན་ལོ་87་ཡིན་ན་88་ཡིན་དེ་ཟེར། ད་ལྟ་རང་ལོ་88་ཙམ་ཡིན་པའི་ལྡིང་པིར་དར་རྒྱས་ལགས་ནི་ཕྱི་ལོ་1996་ལོར་རྒྱ་གར་གྱི་གུ་ཇུ་རཱཏ་སཱ་བར་མ་ཏི་ནས་རྒྱལ་ས་ལྡི་ལིའི་བར་དུ་སྤྱི་ལེ་1450་ཙམ་གྱི་བོད་དོན་གོམ་བགྲོད་སྣེ་ཁྲིད་གནང་བ་གཙོས། ད་བར་བོད་དོན་གྱི་ཆེད་དུ་གོམ་བགྲོད་ཀྱི་ལས་འགུལ་སྣ་མང་ནང་དུ་མཉམ་ཞུགས་གནང་མྱོང་མཁན་ཞིག་རེད་འདུག། འདི་གའི་གསར་འགོད་པ་དེ་སྔ་ལ་དྭགས་སུ་བསྐྱོད་སྐབས་ལྡིང་པིར་དར་རྒྱས་ལགས་དེའི་ཕྱི་ཉིན་དེར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་རྒྱུའི་གོ་སྐབས་བྱུང་བ་བཞིན་དེའི་གྲ་སྒྲིག་གནང་བཞིན་པའི་སྒང་རེད་འདུག། དེ་རིང་ང་ནང་པའི་ནང་ཚོགས་ཀྱི་མིན་འགྲོ་ཨེ། ལོན་ཅིག་སླེབས་སོང་། སང་ཉིན་ཁྱེད་རང་མཇལ་ཁ་ཡོད་རེད་ཟེར་ནས། ད་སང་ཉིན་ཞོགས་སྔ་ས་ས་ནས་མཇལ་ཁ་ལ་འགྲོ་ཡག་གི་བསམ་པ་དེ་འདྲ་ཡིན་ད། ཁོང་གིས་དུས་ཚིགས་འདི་དང་བསྟུན་འདི་གའི་གསར་འགོད་པར་ཁོང་གིས་མི་ཚེ་གང་པོའི་རིང་བོད་དོན་གྱི་ཆེད་དུ་ཕྱག་ལས་གནང་བ་ཁག་ཅིག་དྲན་གསོ་དང་འབྲེལ། ཁོང་ནི་བོད་དེ་རང་བཙན་རྒྱལ་ཁབ་ཡིན་པའི་དཔང་པོ་ཞིག་ཡིན་པ་དང་། བོད་ལ་རང་དབང་མེད་ན་རྒྱ་གར་ལ་བདེ་སྐྱིད་མེད་པའི་འགྲེལ་བརྗོད་འདི་ལྟར་གནང་གི་འདུག། ང་ཚོའི་ངོས་ནས་བོད་ཀྱི་རྩ་དོན་བྱས་ན་རེད། འཛམ་བུ་གླིང་གི་ཞི་བདེ་སྲུང་ན་རེད། རབ་པ་རབ་པའི་ལས་ཀ་མང་པོ་བྱས་པ་རེད། དཔེར་ན་དང་པོ་བོད་ཀྱི་རྩ་དོན་གྱི་ཕྱིར་དུ་མ་གི་གུ་ཇུ་རཱཏ་ནས། གུ་ཇུ་རཱཏ་ནས་སཱ་བར་མ་ཏི་ན་དི་གཙང་པོ་ཅིག་ཡོད་རེད། དེ་ནས་ང་ཚོ་གོམ་བགྲོད་བྱས་པ་རེད། ང་མཉམ་དུ་མི་88་ཡོད་རེད། ལ་དྭགས་པ་88་ཡོད་རེད། ང་རང་བོད་པའི་ངོས་ནས་མང་པོ་ཅིག་བོད་ཀྱི་བོམ་པའི་ངོས་ནས་ཁོང་ཚོ་གོམ་བགྲོད་བྱས་ནས་ཡོང་ན་ནས་ཕ་རུ་ཕུ་ལུ་ལ་ང་ཚོ་ཐུག་དགོས་པ་རེད། སྐད་འབོད་དེ་བོད་ལ་བོད་ཟེར་ས་དེ་རང་དབང་ཅན་ནི་ལུང་པ་ཅིག་རེད། བོད་ཀྱི་བསམ་བློ་མ་གཏོང་ན་ལ་དྭགས་བོད་ལ་རྒྱ་གར་ལ་སྐྱིད་པོ་ཡོང་ས་མ་རེད། ད་ལྟ་རྒྱ་གར་གྱི་དགོངས་པ་ག་འདྲ་བཞེས་ན་མ་བཞེས་ན་ང་ཚོ་དཔང་པོ་བཏང་རྒྱུ་དེ་བོད་དེ་ཁོ་རང་རང་དབང་ཅན་ནི་ལུང་པ་ཅིག་དངོས་གནས་རེད། དེ་ལ་རྒྱལ་ཡོངས་ཀྱིས་རོགས་རམ་བྱེད་དགོས་རེད་ཟེར་ནས་སྐད་འབོད་བཏང་རྒྱུའི་རྒྱུ་མཚན་དེ་རེད། དང་པོ་ལྡི་ལི་ནས་སླེབས་ནས་ད་ས་དགེ་འཕེལ་ཕོ་བྲང་ཞུ་དགོས་མ་རེད་པས། དེ་ནས་ང་ཚོ་ཞི་བའི་གོམ་བགྲོད་ཅིག་འགོ་འཛུགས་བྱས་རེད། དེ་ནས་རྐང་ཐང་ལ་ང་ཚོ་མི་38། དེ་ནས་གར་ཞ། ཁུ་ནུ། སྤི་ཏི། དེ་རིམ་པས་བཞིན་དུ་མ་གི་ཨ་རུ་ན་ཅལ་པར་དེ་བར་དུ་གོམ་བགྲོད་བྱས་ནས་གོམ་པ་གོམ་རྐྱང་རང་རེད་དེ། ལན་གཅིག་ཇམ་མུ་ནས་ལྡི་ལི་བར་དུ་གོམ་བགྲོད་ཕྱིན་པ་ཡིན། ཇམ་མུ་རང་དུ་ཁྲོམ་སྐོར་ལོ་གསུམ་བཏང་བ་ཡིན་ད། དེ་མཉམ་དུ་ང་ཚོ་བོད་རང་དབང་ཅན་ནི་ལུང་པ་དེ་ཡིན་པ་དེ་ལ་ང་ཚོ་དཔེ་འདྲ་ཞིག་བྱས་ན་དཔང་པོ་འདྲ་ཞིག་བཏང་དགོས་རེད། རེད་པ་ལ། བོད་མི་དེ་ཚོ་བོད་རང་བཙན་ཡིན་ཟེར་ནས་གསུང་དགོས་རེད་དེ། ང་ཚོ་དཔང་པོ་བཏང་དགོས་རེད། འཛམ་བུ་གླིང་ལ་བཤད་དགོས་རེད། རྒྱ་གར་གྱི་མི་མང་ལ་བཤད་དགོས་རེད། ད་བོད་ཀྱི་དོན་དག་ལ་བསམ་བློ་བཏང་ན་དུ་གྱོང་འདྲ་པོ་དེ་ད་ལྟ་རྒན་ལགས་གསུངས་པ་ནང་བཞིན་བོད་དང་རྒྱ་གར་དང་ང་ཚོ་ཧི་མ་ལ་ཡ་ལ་གྱོང་ཆེ་ཤོས་པོ་རག་གི་རེད། དེ་འདྲ་ཡིན་ཙང་བོད་ལ་རང་དབང་ངེས་པར་དུ་དགོས་ཀྱི་རེད། བོད་ལ་རང་དབང་རག་ཡ་མ་རག་སྐད་ཆ་ཁ་ཁ་རེད་དེ། དེ་བོད་པའི་རང་དབང་ཏན་ཏན་རང་དབང་ཅན་ལུང་པ་ཅིག་རེད་ཟེར་ནས་དཔང་པོ་རྒྱག་རྒྱུ་ཡིན་ང་ཚོ་རེད་ལ། དེ་ནང་བཞིན་པའི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་གྱི་ཅིག་ཕྱིར་དུ་ཕ་གི་ལོ་དགོན་པ་བཞེངས་ཡོད་རེད། ཟངས་མདོག་དཔལ་གྱི་རི་བོ་བཞེངས་ཡོད་རེད། དེ་འདྲའི་རི་བོ་ད་ལྟ་རྒྱ་གར་ནང་ལ་བེ་ལ་ཀོཊ་ལ་ཟངས་མདོག་དཔལ་ཅིག་ཡོད་རེད། དེ་མ་གཏོགས་ད་ལྟ་རྒན་ནས་ལས་ཀ་བྱེད་ཐུབ་ཀྱི་མི་འདུག་ཁ་སང་སྔན་མ་ལོ་དེ་སྐྱབས་མགོན་རིན་པོ་ཆེ་ཡར་ཕེབས་སྐབས་ལ་རྒན་ལགས་ཅིག་རོགས་རམ་འདྲ་པོ་བྱས་ནས་ ཡང་རྒྱལ་བ་རིན་པོ་ཆེ་ང་མཇལ་ཁ་གནང་སོང་། དེ་དུས་ཏོག་ཙམ་ཤོད་ནི་ང་ཁོང་ཁོ་མཁྱེན་གྱི་རེད། ལྡིང་པིར་དར་རྒྱས་གསུང་གི་རེད། ཨ་ནི་པཱ་ལགས་ཀྱིས་ར་བོད་དོན་ཐོག་ལ་ལས་འགུལ་སྤེལ་ཡས་དང་པོ་དང་པོ་ག་དུས་འགོ་བཙུགས་རེད། སྐབས་དེ་དུས་འགོ་བཙུགས་དགོས་ཡའི་རྒྱུ་མཚན་འདྲ་བོ་ད་སོ་སོ་ལ་ཅིག་དགོས་རེད་བ། འགོ་བཙུགས་ཡས་ཀྱི་ད་རྒྱུ་མཚན་འདྲ་བོ་ག་རེ་ལ་བལྟས་ནས་གནང་ཡིན་ན། པོ་ཏེ་ཕི་ཡ་ཉེ་རང་ཕྱག་ལས་མཛད་ཅེས་པོ་ཡ་ལེ། ནམ་མཛད་པིན་ཟེར་ཚང་མ་སང་སྔན་ལ། དེ་ནས་མཛད་ཅེས་སི་དོན་དག་པོ་ཅི་ཡིན་ཟེར་ནས་དྲིས་རག་ལེ། དོན་དག་པོ་དེ་བོ་ལེ། ཅི་ཟེར་ན། བོད་སྐད་ནང་བོད་སྐད་དེ་ན་བཏང་ན་དེ་མོ། བོད་སྐད་ནང་ལ་བོད་དོན་ལ་རོགས་རམ་མ་བྱས་ན་རྒྱ་གར་ལ་ག་རེ་ཟ། སེབ་ཊི་ཡོད་མ་རེད། དེ་རྒྱ་གར་ནང་ལ་ཁྱོན་ནས་རྒྱུས་ཡོད་མ་རེད། དང་པོ་ང་ཚོ་ལ་དྭགས་ཀྱི་ས་ཆ་མ་མང་པོ་རྒྱ་མི་གིས་བཙན་དབང་བྱས་ནས་འཛུལ་ནས་ད་ལྟ་ཡང་ཡོད་རེད། དེ་བྱུང་ནས་རྒྱ་གར་གཞུང་ལ་པ་ཏ་རྩ་བ་ནས་ཧ་མ་གོ་བསྡད་བཞག་ཡོད་རེད། ཨ་ནི་ང་ཚོ་བསམ་བློ་བཏང་ག་བྱས། སོ་སོའི་ངོས་ནས་ཡང་གཅིག་མ་བྱས་ན་ཐབས་མི་འདུག་ཟེར་ནས། ཨ་ནི་ཚོགས་པ་འདྲ་པོ་བཙུགས་ག་བྱས། དེ་ནས་སྐད་འབོད་འདྲ་པོ་ཡག་པོ་གང་དྲག་གང་བྱུང་མང་བྱུང་ཅིག་བྱས་པ་ཡིན་ལ། ཨ་ནི་བོད་ལ་དེ་གངས་རིན་པོ་ཆེ་ལ་མཇལ་ཁ་འགྲོ་ཡག་གི་ལམ་ཁ་མགྱོགས་པོ་གཏོང་རོགས་བྱས་ཟེར་ནས་རྒྱ་གར་གཞུང་ལ་སྙན་ཆ་མང་པོ་ཕུལ་བ་རེད། གནང་མཁན་མི་འདུག་རྒྱ་གར་དང་པོ་ནི་རྒྱ་གར་རྒྱ་མི་སྐྲག་གི་མི་འདུག་ལ་ཞེ་པོ་ཁྱོན་ནས་བྱེད་ཀྱི་མི་འདུག་ད་ལྟ་ནི་ཏོག་ཙམ་ཏོག་ཙམ་ལབ་གི། རྒྱ་གར་གཞུང་གིས། ད་ང་ཚོ་ཁོ་རང་སྐྱབས་མགོན་རིན་པོ་ཆེ་ཁོང་རང་གི་དགོངས་འཆར་ནང་བཞིན་དུ་བོད་ལ་རང་དབང་རེད། རང་དབང་དེ་རེད་ཟེར་ནས་དཔང་པོ་བཏང་རྒྱུ་དེ་ང་ཚོ་ཧི་མ་ལ་ཡན་སི་རྒྱ་གར་གྱི་ཧི་མ་ལ་ཡན་སི་གི་མི་མང་གི་ལས་འགན་རེད་བསམ་གྱི་ཡོད། ད་མང་པོ་ང་ལབ་ཐུབ་ཀྱི་མི་འདུག་ང་ཚོ་བྱེད་རྒྱུ་དེ་དཔེ་མང་པོ་བྱས་ཡོད་རེད་ད། སུས་བྱས་ཡོད་མ་རེད། བོད་མིས་བྱས་ཡོད་ནས་གང་བྱས་ཡོད་མ་གཏོགས་པའི་རྒྱ་གར་པ་རེད་ཡང་མི་སུ་དང་ཞེ་པོ་རང་བྱེད་མཁན་མི་འདུག་ག་ལེ། ང་ཚོའི་ངོས་ནས་ད་དཔེ་མི་བཟོད་པ་བྱས་ད་མི་ཆུང་ཆུང་གི་ལས་ཀ་བྱས་པ་དེ་ལ་ག་རེ་ཟ། འབྲས་བུ། ཧ་ལེ། འབྲས་བུ། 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 ཨོ། འབྲས་བུ་དེ་ད་ཐོན་ཡག་དེ་ཁག་པོ་ཅིག་རེད་པ། ད་རྒྱུ་མཚན་ཆེན་པོ་རེད་པ། ཡིན་ན་གཞུང་གིས་བསམ་བློ་ཞེ་པོ་བཏང་ཐུབ་ཀྱི་མི་འདུག་ག་ལེ། ད་ད་རང་ཁ་སང་རྒྱ་གར་རང་ཤུགས་ཆེན་པོ་ཆགས་ནས་བོད་ལ་ཅིག་རོགས་རམ་རོགས་བྱེད་ག་བྱེད་ཡག་གི་ཐབས་ཤེས་འདྲ་ཅིག་ཡོད་འགྲོ་བསམ་གྱི་འདུག་ལ། ད་གལ་སྲིད་པཱ་ལགས་ར་ད་ལྟ་གཟུགས་པོ་ཐང་པོ་ཡོད་ན། ད་ལྟ་གཟུགས་པོ་ལ་ན་ཚ་མེད། གཟུགས་པོ་ཐང་པོ་ཡོད་ན་ད་དུང་མང་པོ་གནང་དགོས་གསུང་གི་འདུག་ཡང་པཱ་ལགས་ཀྱིས་གནང་དགོས་ཡ་ག་རེ་ག་རེ་གཟིགས་ཀྱི་འདུག་ལ། འཛམ་བུ་གླིང་ལ་ཧ་གོ་བཏང་དགོས་ཡ་འདུག་བོད་ཟེར་ས་དེ་ལུང་པ་ག་རེ་ཟེར་དགོས་རེད། བོད་རྒྱ་གར་དང་རྒྱ་ནག་གཉིས་ཀྱི་ས་མཚམས་ཀྱི་རི་མོ་འདྲ་པོ་ཅིག་རེད། དེ་བརྟན་པོ་མ་བྱུང་ན་རྒྱ་གར་ལ་སྐྱིད་པོ་ཡོང་ཡ་ཁག་པོ་འདུག་ག་ལ། དཔེར་ན་ད་ལྟ་ལ་དྭགས་ཀྱི་ས་མཚམས་ས་ཆ་མང་པོའི་ནང་ལ་རྒྱ་མི་ཚང་ནས་འོང་གི་ཡོད་རེད་བ། དེ་བཀག་དགོས་ཡག་གི་དཔེ་རྒྱུ་མཚན་རྩ་ཆེན་པོ་ཡོད་རེད། ད་ལྟ་བར་དུ་ཞེ་པོ་རང་བཀག་ཐུབ་ཀྱི་མི་འདུག་ད་ལྟ་ཏོག་ཙམ་བཀག་གི་འདུག་དམག་མི་འདྲ་ཟ་ར་ཙོ་རེ་མང་པོ་འདུག་དེ་མ་གཏོགས་པའི་སྔ་མ་ནས་ཁོ་རང་རྒྱ་མི་གང་བྱུང་མང་བྱུང་བྱས་བཞག་གི་རེད། དེ་ནས་ས་མཚམས་ཀྱི་མི་དེ་ཚོ་ཡང་ལྐུགས་པ་འདྲ་པོ་ཆགས་ནས་མང་པོ་བྱེད་མཁན་ཅིག་བྱུང་ཨ་ཡོད། ཁྱེད་རང་ཚོ་བཀའ་འདྲི་བྱས་གནང་དང་། ད་དཔེར་ན་ང་ཚོ་དེ་ནས་དགེ་འདུན་པ་མང་པོ་ཡོད་རེད། བླ་སྤྲུལ་མང་པོ་ཡོད་རེད། ལི་ཌར་ཆེན་མོ་མང་པོ་ཡོད་རེད། ཕྱག་ལས་དེ་གནང་ཨ་ཡོད་མེད་ངས་ཞུ་ཤེས་ཀྱི་མི་འདུག་ལ། བཞེངས་དགོས་ཡག་གི་དཔེ་འགན་ཆེན་པོ་རེད་ཤག་པཱ་ལགས་ཀྱི་ངོས་ནས་ར་ད་བོད་དོན་ལ་དངོས་གནས་བསམ་པ་རྣམ་དག་ཐོག་ནས་ད་ལོ་མང་པོ་ལས་ཀ་བྱས་ཡོད་ར། ཡིན་ན་ཡང་མི་དེ་ཚོ་གིས་པཱ་ལགས་ལས་ཀ་བྱེད་རྒྱུ་དེ་སྲིད་དོན་རེད་འདྲ་ལབ་ཀྱི་འདུག་འོ་འདི་སྐོར་ལ་འོ་དེ་འདྲ་གོ་དུས་ཁོ་རང་ལ་ཚོར་བ་ག་འདྲ་སླེབས་ཀྱི་འདུག་དེ་དུས་ངས་དེ་བསམ་གྱི་ཡོད། སུ་གཅིག་གིས་ཧ་གོ་དེ་ལབ་ན་ཡག་པོ་འདུག་ཟེར། མ་ལབ་པ་ལོས་ན་སེམས་ཕམ་ཡག་རྩ་བ་ནས་མི་འདུག་ཟེར་ནས། རྒྱུད་མུ་མཐུད་ནས་ང་ཚོ་བྱེད་སྙིང་བྱས་ནས་བསྡད་པ་རེད། བསྡད་པ་ཡིན་ཙང་ཨ་ནི་མི་མང་གིས་ཡང་རིམ་པས་རིམ་པས་ག་ལ་གང་འཚམ་རོགས་རམ་ཡག་པོ་བྱུང་ལ། ང་ཚོའི་ཚོགས་པ་ལ་རོགས་རམ་རོགས་བྱུང་། ད་ལྟ་རྒན་ནས་གསུངས་པ་ནང་བཞིན་དཔེར་ན་ཟངས་མདོག་དཔལ་རིའི་སྐུ་བཞེངས་ཡོད་རེད་པ་ལ། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་དང་། བོད་ཀྱི་རྩ་དོན་ལ་དོན་དག་གྲུབ་པའི་ཆེད་དུ་བཞེངས་རེད་མ་གཏོགས་པའི་ཡང་དོན་དག་ཟེར་མཁན་ཡོད་མ་རེད། དེ་ལ་ཡང་ཅིག་གི་རྒྱ་གར་འདྲ་ཅིག་གི་ཡང་བོད་གཞུང་འདྲ་ཅིག་གི་པེ་ཤག་དེ་འདྲ་བཏང་ཤག་རྩ་བ་རང་ནས་ཡོད་མ་རེད། སོ་སོ་རང་ནས་ཨམ་བག་ནས་བཏང་ན་བཏང་ཐུབ་ན་ཐུབ། མ་ཐུབ་ན་ང་རང་ཚོ་ལ་དྭགས་ཀྱི་མི་མང་དེ་ཚོ་ལ་ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་ལ་ང་རང་ཚོ་ངོས་ནས་ཆོས་ཕྱོགས་ཀྱི་ཐོག་ནས་ཅིག་བྱས་ན་ད་གུ་རུ་རིན་པོ་ཆེ་ལ་ཅི་ཟེར་ཤོག་བྱིན་རླབས་ཆེ་རྩ་བ་ནས་ཡོད་མ་རེད། དེ་ནས་ཟངས་མདོག་དཔལ་གྱི་རི་བོ་དུ་གུ་རུ་རིན་པོ་ཆེའི་སྐུ་བརྙན་ཅིག་བཞེངས་ན་ དེ་ཡག་པོ་འདུག་ཟེར་ནས་ཐུགས་སུ་ཞུ་ནས་བཞེངས་པ་རེད། པཱ་ལགས་ད་དེང་སང་རོ། ད་པཱ་ལགས་ཁོང་ཚོ་འདྲ་བོ་ན་སྔོན་མ་མི་རབས་ལྔའི་ག་ཅིག་རོ། ད་དེང་སང་མི་རབས་དེ་ཚོ་རེད། ལ་དྭགས་རེད། བོད་པ་རེད། དེ་གའི་ཚང་མ་གི་བོད་དོན་ཐོག་ལ་ལས་ཀ་བྱེད་སྟངས་ག་འདྲས་འདུག་ཡར་རྒྱས་གཏང་དགོས་ཡ་ག་རེ་འདུག་ལབ་འདྲི་སྐད་ཆ་དྲི་རོགས། དེ་ནས་ཨ་བ་ལགས་རང་ནས་དུས་ལ་དེ་ནས་བོད་དོན་ནས་རྒྱབ་སྐྱོར་མ་དྲག་པོ་མཛད་ཀྱག་ཧ་ལ་ལེ། ད་དག་སའི་དུས་སི་ཕྲུ་གུ་ནས་སེ་བོད་དོན་ལ་རྒྱབ་སྐྱོར་མཛད་དགོས་ཤེས་པོ་ཙམ་ཞིག་ཁག་ཅན་འདུག་ཟེར་མཁན་པོ་དེ་སྐོར་ལ་ཅིག་མ་ཚར། དག་ས་ལ་དྭགས་ཀྱི་སྐྱིད་པོ་དང་སྡུག་པོ་དེ་ས་མཚམས་ལ་རག་ལས་ཡོད་རེད། ས་མཚམས་ལ་ངོས་ནས་རྒྱ་གར་གཞུང་གིས་ཡག་པོ་བྱས་ནས་རོགས་རམ་གནང་ན་ང་ཚོའི་ངོས་ནས་ཡང་བོད་ཀྱི་ཆོས་རེད། དེ་ག་ནང་བཞིན་གྱི་བོད་ཀྱི་ལམ་ལུགས་སྲོལ་རེད། དེ་ཚོ་ཡག་པོ་བྱས་ནས་བཞག་མ་ཐུབ་ན་དཔེ་དཀའ་ངལ་ཆེན་པོ་ཡོད་རེད། དཔེར་ན་ང་ཚོ་སྐད་ཡིག་ཡོད་རེད་པ། སྐད་ཡོད་རེད་པ། སྐད་ལ་རང་དབང་རྒྱ་གར་གཞུང་གིས་པར་ལི་མེན་ནང་སྣང་བ་བཏང་དགོས་ཤེས་ཟེར་ནོག་ཟེར་ཏེ་ང་ཚོ་ཀུ་ཅོ་བཏང་ནོག་དེ་ཁྱོན་ནས་བཏང་གི་མི་འདུག་ག་ལེ། ད་ག་མ་བཏང་ཉེ་ན་མ་མཐོང་ཙམ་རྒྱག་ནས་བཤད་བསྡད་ཀྱི་འདུག་དེ་ཞེ་དྲག་སེ་ཕམ་པོ་འདུག་ང་ཚོ་ལ་དྭགས་མི་མང་དེ་ཚོ་ཕམ་པོ་ཡོད་རེད། ད་ལྟ་ང་ཚོ་ལ་དྭགས་ནང་ལ་ཆོས་རེད། རིག་གཞུང་རེད། བླ་མ་དགེ་ལུགས་དགེ་འདུན་པ་སུ་དང་སུ་ཡིན་ན་བོད་ཀྱི་ལམ་ལུགས་སྲོལ་དང་བོད་ཀྱི་ཆོས་མ་ཤེས་པའི་གཞན་དག་ཚིག་གཅིག་ཡོད་པ་མ་རེད། ད་དེ་ལ་ཅིག་ཐབས་སྐྱོ་པོ་བྱེད་ཡག་གི་ཐབས་ཤེས་འདྲ་མཐོང་གི་འདུག་དེ་འདྲ་ཡིན་ཙང་མི་མང་དེ་ཚོ་རུབ་རུབ་བྱས་ནས་བྱེད་དགོས་ཀྱི་རེད་ཟེར་ནས་ངས་བསླབ་བྱ་འདྲ་པོ་བཏང་ཁ་བྱེད་ཀྱི་ཡོད། བསྟན་འཕེལ་དར་རྒྱས་ལགས་ནས་བོད་དོན་གྱི་ཆེད་དུ་ཕྱག་ལས་གནང་རྒྱུའི་གོ་སྐབས་བྱུང་བ་དེ་ནི་རང་ཉིད་ཀྱི་བསོད་ནམས་བསགས་པ་ཞིག་ལ་ངོས་འཛིན་གནང་གི་ཡོད་པ་བཞིན། ད་བར་བོད་དོན་གྱི་ཆེད་དུ་ཕྱག་ལས་གནང་བ་དེ་ཡིས་ཁོང་རང་ཉིད་ལ་འགྱོད་པ་རྩ་བ་ནས་མེད་པར། དེའི་ཐོག་དགའ་བ་ཆེན་པོ་སྒོམ་བཞིན་པ་གསུངས་པ་མ་ཟད། དེ་སྔ་ཁོང་བོད་ལ་ཕེབས་པའི་དུས་བཟང་པོ་ཞིག་དྲན་གསོ་གནང་གི་འདུག་རྩ་བ་ནས་མི་འདུག་དེ་ཕམ་པོ་རྩ་བ་ནས་མི་འདུག་བོད་དོན་ལ་ཉི་མ་གཅིག་ལས་ཀ་བྱེད་རྒྱུ་བྱུང་བ་དེ་ཡང་བསོད་ནམས་བསགས་པ་རེད་བསམ་གྱི་རེད། ཆོས་ཐོག་གི་སྒོ་ནས་བསམ་བློ་བཏང་ན་ང་ཚོ་དེ་འདྲའི་བསམ་བློ་གཏོང་གི་རེད། བོད་ཟེར་མཁན་དེ་སྔ་མ་ལ་དྭགས་ལ་གཏམ་དཔེ་འོང་། ཕ་ལན་གྱི་པཱ་ལགས་དེ་བོད་ལ་ཕྱིན་པ་རེད་ཟེར། མུ་སུལ་མན་འདྲ་ཅིག་ཡིན་ན་ཁོ་ཧཇ་ལ་ཕྱིན་པ་རེད་ཟེར། ང་ཚོ་ལ་དྭགས་ནང་པ་འདྲ་ཅིག་ཡིན་ན་ཁོ་བོད་ལ་ཕྱིན་པ་རེད། བསོད་ནམས་ཚེ་རིང་བོད་ལ་ཕྱིན་པ་རེད་ཟེར་ནས་དེ་འདྲ། དེ་ནང་བཞིན་གྱི་ང་རང་གི་ནང་ནས་ང་རང་གི་ཐོག་ནས་བོད་ཀྱི་དོན་དུ་ལ་ལས་ཀ་དང་ཙ་ར་ཙོ་ར་བྱས་ཡོད་ན་དེ་ལ་འགྱོད་པ་སྐྱེ་ཡ་འདྲ་པོ་དེ་འདྲ་རྩ་བ་ནས་མི་འདུག་ལ། དཔེ་སྙིང་ཐག་པ་ནས་དགའ་བ་ཆེན་མོ་འདུག་མི་ཚེ་ནང་ལ་བསམ་བློ་བཏང་དགོས། ད་ངས་ལས་ཀ་ཅི་བྱེད་རོགས། མི་ཚེ་ནང་ལ་ཅིག་ལྟ་དུས་སང་ལ་བོད་དོན་ལ་ལས་ཀ་ཅིག་ཙ་ར་ཙོ་ར་བྱས་ཤག་དེ་ཞེ་དྲག་ཡག་པོ་འདུག་ཨ་ནི་བོད་ཀྱི་ཟངས་མདོག་དཔལ་རི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་དེ་བཞེངས་ཤག་དེ་ཡག་པོ་བྱས་ཤག་དེ་མ་ཡིན་པའི་བོད་དོན་ལ་ད་ཁོ་རང་གྲངས་ལས་འདས་པ་ང་ཚོས་གོམ་བགྲོད་བྱས་པ་རེད། གོམ་བགྲོད་ཆ་གཅིག་བྱས་པ་རེད། གྲོང་གསེབ་ཀ་བ་ནུབ་ར་ལ་ཐེངས་གཉིས་གསུམ་གསུམ་མི་50 60་ཁྲིད་ནས་ཕྱིན་པ་རེད་ད། བོད་ཀྱི་དོན་ལ་ང་རང་ཚོ་རོགས་རམ་བྱེད་དགོས་རེད། བོད་དོན་ལ་ང་རང་ཚོ་ཞབས་ཕྱི་ཞུ་དགོས་རེད། ད་སྐད་ཆ་མང་པོ་ལབ་ནས་ཕན་ཡ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ལ་ཞབས་ཕྱི་ཞུ་དགོས་རེད། རྒྱལ་བ་རིན་པོ་ཆེ་ཞབས་ཕྱི་ཞུ་རྒྱུའི་རྩ་བ་འདྲ་པོ་དེ་བོད་ཀྱི་དོན་དག་ལ་སྐད་ཆ་བཤད་ཐུབ་ན་དེ་དེ་ཡག་པོ་རེད་ཟེར་ནས་ཤེས་དགོས་རེད། ཨེ་འདྲ་ད་གོམ་བགྲོད་མང་པོ་ཕེབས་འདུག་དེ་དུས་སོ་སོ་ནང་ལ་སྐྱེ་དམན་དང་སྤུ་གུ་དང་ཚང་མ་ཡོད་རེད། སོ་སོ་ནང་ལ་དཀའ་ངལ་འཕྲད་མི་འདུག་ཁོང་ཁོ་རང་ཁ་ལག་ཟ་རྒྱུ་ཡོད་རེད། ཞིང་ཁ་ཡོད་རེད། དེ་ནང་བཞིན་རེད། དེ་ཅང་དཀའ་ངལ་ཡོད་མ་རེད། ནང་མི་ལ་དཀའ་ངལ་རྩ་བ་ནས་ཡོད་མ་རེད། འདི་པཱ་ལགས་ཁོང་ཚོ་གི་མི་ཚང་ཞིག་དང་བསྟན་འཕེལ་དར་རྒྱས་འདི་ལབ་དང་། འོ་དེ་གི་མི་ཚང་དེ་གི་ད་ཅིག་ལོ་རྒྱུས་འདྲ་བོ་ཐུང་ཐུང་ཅིག་གསུངས་དང་རེད། ང་ལ་བུ་གཉིས་ཡོད་རེད་ལ། བུ་མོ་གཅིག་ཡོད་རེད། ནང་བག་མ་བཏང་ནས་ནང་ས་ཆགས་ས་བརྒྱབ་ནས་ཡོད་ལ། ད་དེ་ག་རང་རེད་མ་གཏོགས་པའི་གཞན་ངའི་མི་ཚང་གི་ངོས་ནས་ལས་ཀ་ཟེར་བའི་སྤྱིར་བཏང་གི་མི་ཚང་དེ་ནང་པའི་ཆོས་ལ་དག་སྣང་ཞེ་དྲག་བྱེད་མཁན་ཅིག་རེད་ལ། དཔེར་ན། བོད་པའི་ལ་དྭགས་བླ་མ་ཅིག་བྱུང་ཤག་ཕ་གི་བོད་ནང་ལ་ལ། རྩིབ་རི་ཟེར་ས་དེ་རེད་ལ། ཨོ་དེ་བླ་མ་དེ་ངའི་གར་ཚོ་བ་རེད། སྐྱེ་སའི་ལུང་པ་ནས་རེད། ཨོ། ཁྲི་དཔོན་པདྨ་ཆོས་རྒྱལ་ཟེར་ནས་དཔེ་སྙན་གྲགས་ཆེན་པོ་རེད། བཀའ་བརྒྱུད་ཀྱི་བླ་མ་ཅིག་རེད། དེ་བྱས་ཙང་བོད་དང་ལ་དྭགས་དེ་ཚོ་ཆོས་འབྲེལ་དཔེ་མི་སྲིད་པ་ཐོབ་ཀྱི་ཡོད་རེད། བླ་མ་དེ་ཚོ་ལ་ཞབས་སྟེགས་ཞུ་མཁན་དེ་ངའི་མང་ཚོགས་དེ་ཚོ་ཞེ་དྲག་ཡག་པོ་བྱེད་དགོས་རེད། ངའི་གྲོང་གསེབ་དེ་ལྕེམ་རེ་ཟེར་ས་རེད། ལྕེམ་རེ་ལ་དེ་རུ་ཐོག་ཟེར་ས་ནས་མི་མང་པོ་ཚོང་པ་ཡོང་གི་ཡོད་རེད། ཡོང་གི་ཡོད་རེད་དེ་ལྕེམ་རེ་ནས་ཚུར་བཏང་གི་མ་རེད། ལྕེམ་རེ་རུ་བསྡད་དགོས་ཀྱི་རེད། དེ་རྒྱུ་མཚན་ཅི་རེད་ཟེར་ན་ལྕེ་རྒན་དགོན་པའི་ཞིང་ཁ་དཔེ་མང་པོ་ཡོད་རེད། ཆེན་པོ། ང་རང་ཚོ་འབྲོག་པ་དེ་ཚོ་གི་སེམས་ཅན་ར་བ་ལུག་མང་པོ་ཡོད་རེད་པ། དེ་ཚོ་ཞིང་ཁའི་དེ་ག་རང་དུ་བཞག་དགོས་ཀྱི་རེད། གང་ཡིན་ཅེ་ན་ཞིང་འདི་ལ་ལི་ཆ་ནོག་ཟེར་དེ་ལས། དེ་སང་ དེ་དུས་སྟོད་རུ་ཐོག་ནས་རུ་ཐོག་རྫོང་གི་གཡོག་པོ་འདྲ་ཡིན་པ་འདུག་ད་བསམ་བློ་བཏང་ན་མི་གཅིག་བསོད་ནམས་ལགས་ཟེར་མཁན་ཅིག་ཚོང་ཁྲིམས་ཟེར་ནས་ཡོང་གི་རེད། ཚོང་ཁྲིམས་ཟེར་མཁན་དེ་ངའི་ཡང་ཨ་ཞང་ཞིག་ཀ་སི་ཊམ་ཨོ་ཕི་སར་ཡོད་མཁན་རེད་ལ། उसने मेरे घर में रखा था। तो ཁོས་ང་བོད་ཡིག་འདྲ་བོད་སྐད་འདྲ་ལབ་ཀྱི་ཡོད། དེ་མ་ནི་ཀ་ཧ་ནི་མ་སྙིང་རྗེ་མོ་ཞིག་ཡོད་ལེ། तो उसके बाद मैं तिब्बत गया था ना, मैं आपको इस तरह सुनाऊंगा। जब गया था तो གཙང་བཀྲ་ཤིས་ལྷུན་པོ་ནས་ལྷ་ས་བར་དུ་ང་རྐང་ཐང་ཕྱིན་པ་རེད། དེ་བར་དུ་དེ་ལ་ཆུ་ཚན་མཁར་ཟེར་མཁན་གྱི་ཆུ་ཚན་ཅིག་འདུག་ཆུ་ཚན་ཧ་གོ་གི་འདུག་གས་ལེ། ཆུ་ཚན། ཆུ་ཚན་ཆུ་ཚན། འདུག་དེ་དེ་རུ་མི་ཅིག་འོང་གི་འདུག་སམ་དལ་སེར་སོ་ཙུ་ཙུ་ཅིག་ག་ཅིག་ཁོ་ང་ཁོ་ལ་ཡོང་། ཁྱོད་ག་ནས་ཟེར་གི། ང་ལ་དྭགས་རེད་ཡིན་ཟེར། ཁྱེད་རང་ག་ནས་ཟེར། ང་བོད་པ་ཡིན་ཟེར། དེ་ནས་ཁོས་དྲིས་ཀྱི་འདུག་ཁྱོད་ལ་དྭགས་ནས་ག་རུ་བསྡད་པ་ཡིན་ཟེར། ངས་ཇེམ་རི་པ་ཡིན་ཟེར་ས། ནང་མིང་ལ་ཅི་ཟེར་གི་རེད། ངས་ལྡེམ་བུ་ཅན་རེད་བ་ནས་བུ་ཆེ་ཡ་ནས་ཁྱོད་ཆུང་ང་ཡིན་ཟེར་གི། ང་བུ་ཆུང་ང་ཡིན་ཟེར་ས། ཁོ་སེམས་དགའ་ནས་ངུས་སོང་། ང་ཡང་སེམས་དགའ་ནས་ངུས་སོང་། དེ་ནས་ཁོས་པག་འདྲ་དེ་ནས་བཏང་སོང་། པག་དེ་ཟ། ཆང་ཅིག་ད་ཀོ་རེ་ཆེན་མོ་སྒང་ཏོ་ཞིག་བཏང་སོང་། དེ་བོ་འཐུངས། དེ་ནས་ཁོ་ལྷ་ས་ཕྱིན་སོང་། ཁྱེད་རང་ལྷ་ས་གཟིམ་ཤག་དེ་རིང་ཞིག་ག་ཤོག་ཨ་ཟེར་ནས་ཡི་གེ་ཙར་ཙར་ཅིག་བྲིས་ནས་བཏང་སོང་། ལྷ་ས་སླེབས་ནས་ཁྱོན་ནས་ཧ་གོ་མ་སོང་ལ། ད་ཞུ་རྒྱུའི་རྒྱུ་མཚན་དེ་ཡིན། ལ་དྭགས་དུ་ཐུག་སྟེ་ཡང་འཁོར་འཁོར་འཁོར་ཏེ་སོང་སྟེ་བོད་དུ་सड़क के ऊपर उससे मिलना बहुत ताज्जुब की बात है, ये समझता हूँ। བོད་ལ་པཱ་ལགས་བོད་ལ་མང་ལོས་བཞུགས་མྱོང་། ཟླ་བ་གསུམ། और मेरे लाइफ में अजीब अजीब बातें घटना घटा था। तो जब यहाँ से चला गया, हम अमृतसर से होते हुए गया। अमृतसर में गली में चलता चलता वहाँ एक बैग में གཟི་ཡོང་ཅི་མ་ན་ལེ་གཟི། གཟི། ང་ཅག་ལ་དྭགས་ལ་ཡོང་མཁན་ནི་འོ་དེ་འབྲོག་པ་ཚང་མ་འོ་དེ་གཟི་བཏགས་བཏང་ཅན་གཟི་རྫུས་མ་ཅིག་ནོ། ད་ངས་དེ་ཉོས་ཏེ་ཁྱེར་བས་ན། ལྷ་ས་ལ་ཁུར་ཏེ་སོང་། ངའི་རོགས་པ་དེ་ང་བཀའ་རྒྱུག་ཐག་པ་རྒྱུག་ཏུ་གཏོང་གི་རེད། ད་དེ་གཡུག་ཤོག་དེ་རྡོ་བ་དེ་གཡུག་ཤོག་ཟེར་གི་རེད། ངས་གཡུག་གི་མིན་ཟེར་ནས་ཁུར་ཏེ་ཕྱིན་ཕྱིན་ནས་པེ་ཤ་ཡག་པོ་རག་སོང་། སྒོར་མོ་30་ཡང་ཉོ་བ་རེད། ཕ་གི་ལྷ་ས་ལྷ་ས་མ་རེད། གཙང་སླེབས་ནས་སྒོར་མོ་150་རག་སོང་། དཔེ་དགའ་ཐག་ཆོད་སོང་། ཨ་ལས། ཧ་གོ་སོང་ཨ་ལས། རེད་རེད་རེད། དེ་དུས་སྒོར་མོ་150་ལབ་ན་པེ་ཤ་དཔེ་མང་པོ་རེད་བ། མང་པོ་རེད་བ། ཉོ་དུས་ག་དུས་ག་ཚོད་ལ་ཉོ་རེད། སྒོར་མོ་30་ཡང་ཉོ་རེད། 30་ཉོ་བའི་གཟི་དེ་ཕར་ཕྱིན་ནས་སྒོར་མོ་150་རག་སོང་། དཔེ་དགའ་པོ་ཞེ་དྲག་བྱུང་། ཚོང་ཡག་པོ་བྱུང་བསམ་སོང་། ཨ་ལས། ང་ཚོ་ཡབ་གོམ་བགྲོད་བྱེད་པའི་ཐོག་ནས་བཀྲ་དབང་ལགས་ཟེར་མཁན་ཅིག་ཡོད་རེད། བོད་པ། བཀྲ་དབང་ལགས། བཀྲ་དབང་ལགས་ཟེར་མཁན་ཅིག་ཁོང་གྲོངས་ནས་མི་འདུག་བུ་ཡོན་ཏན་ལགས་ཟེར་མཁན་ཅིག་ཡོད་རེད། བུ་ཡོན་ཏན། ཨོ། དྷ་རམ་ས་ལ་ཡོད་རེད་བ། ལ། དྷ་རམ་ས་ལ་རག་ལ་རེད། མོན་གྷོ་ལ། ཨོ་མོན་གྷོ་རེད། ཁོང་གྲོངས་སེ་བྱས་ལ། ཨ་ལས་ཁོང་ཚོ་མཉམ་དུ་ལས་ཀ་མང་པོ་བྱེད་མྱོང་རེད། ཨོ་མཉམ་དུ་རོགས་རམ་བྱེད་མཁན་ཅིག་བོད་པའི་མི་མང་གི་ཐོག་ནས་རོགས་རམ་བྱེད་མཁན་འདྲ་དེ་འདྲ་མང་པོ་འོང་སོང་ལ། ཁོ་རེད་ཤག་ཡང་སྨན་པ་འདྲ་དེ་འདྲ་བཏང་གནང་སོང་། བོད་མི་མང་གི་ངོས་ནས། ལམ་ཁ་ལ་དེ་ནི་ང་ཚོའི་མི་དེ་ཚོ་ལ་ཁ་ལག་ཤ་ལག་ནི་ང་ཚོ་བོད་མི་ཀེམ་མང་པོ་ཡོད་རེད་བ། དེ་རུ་རག་གི་རེད། ཁོང་ཚོ་བཏང་གི་རེད། དེ་ཟ་གི་རེད། མ་ནས་ང་ཚོ་དཀའ་ངལ་རྩ་བ་ནས་བྱུང་མ་སོང་།